ཐམ་པ་ཟེར་དེ་ཞེ་པོ་ཅིག་རེད་ཤག་སྐྱབས་སུ་མཆི། ངས་འདིའི་བཤད་ལུང་ཞུས་ཡོད་རེད། དེ་ཉིན་རེ་བཞིན་དུ་བཏོན་བསྡད་ཀྱི་ཡོད། སེམས་ལ་ཤུགས་ཆེ་ཕན་གྱི་འདུག་སྟེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་སེམས་ཅན་ཐམས་ཅད་ལ་ང་རང་ཚོའི་ཚེ་འདིའི་མངོན་མཐོ་སྒྲུབ་ཡག་ནས་བཟུང་ཞིག་གི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་བར་དུ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ཡག་ཡོང་བསྡད་ཡག་ཅིག་གི་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་བསྡད་ཡག་ཅིག་ཡིན་དུས་ཙང་ནས། སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་ང་རང་ཚོའི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་གི་པའི་རྟེན་གཞི་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་ད་ང་རང་ཚོའི་ཆོས་དད་ཡོད་མཁན་ཨ་ཅང་ཅང་ཆོས་དད་མེད་མཁན་ཅིག་ནི་སུ་དང་འགྲོགས་པ་ཡིན་ནའི་ཅིག་གིས་དེ་ལ་ཕར་ཁྱད་གསོད་བྱེད་ཡག་རོ། བརྙས་བཅོས་བྱེད་ཡག་སོགས་དེ་འདྲ་མེད་པར་ཀུན་ལ་ཕ་གི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད། འདུག་ཟེར་ནས་ད་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་བདག་ཉིད་ཀུན་ལས་དམན་པར་ལྟ་བ་ཟེར་ཏེ། བསམ་བློ་བཏང་འདུག་ག་ང་ཚོ་ཆོས་པའི་གཟུགས་བརྙན་གྱི་བཟོ་འདྲ་ཅིག་བསམ་བློ་ཞིག་འཁོར་དུས་ཙང་ནས། ཨོ་ད་དངོས་གནས་དྲང་གནས་ཀྱི་ད་ངས་ཉིན་རེ་བཞིན་དུ་ཆོས་རྫུ་བཟོ་འདྲ་ཅིག་གི་ཆགས་ཡོང་གི་བསམ་ནས། འོ་ད་དེ་འདྲ་ཡིན་དུས་ཙང་ནས་ཆོས་རྫུ་ལ་མ་སོང་བ། དངོས་གནས་དྲང་གནས་ཀྱི་པའི་བསམ་པ་ཐག་པ་ནས་གཞན་ཕན་སྒྲུབ་ཡག་གི་བློ་གཅིག་ཉམས་ལེན་བྱེད་ཡག་ཡིན་དུས་ཙང་ནས། ཨེ་ནི། སེམས་ཅན་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ད་ཉོན་མོངས། ཨེ་ནི། ཉོན་མོངས་པ་ཕར་བཀྲམ་ན་ཉོན་མོངས་པ་84000་ཟེར་བ་བཤད་ཀྱི་ཡོད་རེད། ཞེ་པོ་ཅིག་གི་རྣམ་གྲངས་མང་པོ་རེད། ཡིན་ནའི་གཙོ་བོ་དེ་ཉོན་མོངས་དུག་གསུམ་སྒང་ལ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་རྩ་ཉོན་དྲུག་ཉེ་ཉོན་20་ཟེར་དེ་ཚོ་བྲལ་ཏེ་ཁོ་ད་ཚུར་རྡོག་དྲུག་བརྒྱབ་པ་རེད། ད་ངས་ལ་རྩ་ཉོན་དྲུག་དེ་ཡི་དེ་ཟེར་བའི་སེམས་ལ་ཡ་གཅིག་ཤར་བ་བྱས་ནས་ཉིན་རེ་བཞིན་དུ་རྩ་ཉོན་དྲུག་པོ་འདི་གི་གཞན་དབང་དུ་མ་འགྲོ་ཡ་གཅིག་གི། དེ་ཡི་དེ་ནི་སེམས་ལ་བཞག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཉམ་ཐག་པའི་སེམས་ཅན། ཡང་ད་ག་ནང་བཞིན་གྱི་སེམས་ཅན་སེམས་མ་དུལ་བ། ཅིག་སེམས་རྩུབ་པོ་དེ་འདྲས་ཀྱི་སེམས་ཅན་ཐུག་ཡོང་དུས་ཙང་ནས་དེ་ལ་ཕར་ཞིག་སོ་སོའི་ཅིག་དེ་ལན་དེ་འཇལ་འཇལ་ཡག་བཟོ་འདྲ་མེད་པ་བྱས་ནས་ཅིག་སེམས་རྩུབ་པོ། སེམས་པའི་ཁྲོ་སེམས་ཡོད་བསྡད་པ། ང་རྒྱལ་ཡོད་བསྡད་པའི་སེམས་ཅན་འཕྲད་ཡོང་དུས་ཙང་ནས་ལྷག་པར་དུ་ཡང་དེ་ལ་བརྩེ་བ་སྒོམ་ནས་ཅིག་སྐད་ཆ་པའི་ག་སོགས་མཐའ་སྐོར་རི་སྐོར་བྱས་ནས་ཕ་རོལ་པོའི་སེམས་ཅིག་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་ཡོད་བསྡད་པ་དེ་ག་ལེར་མར་འཇོམས་ཐུབ་ཡག་ཅིག་ཡོང་ཡག་ཚང་མས་འབད་རྩོལ་བྱེད་དགོས་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ། རྙེད་པར་དཀའ་བས་གཅེས་འཛིན་ཤོག་ཉམ་ཐག་པའི་སེམས་ཅན་མཐོང་ཡོང་དུས་ཙང་ནས་ལྷག་པར་དུ་ཡ་བི་གའི་ད་བརྩེ་བ་སྒོམ་ཡག་དེ་དུས་རྒྱུན་ལྡན་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་སྡུག་བསྔལ། འོ་ད་ཅིག་གི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་མང་པོ་ཞིག་ཡོད་བསྡད་པ་དེ་སེལ་ཡག་ལ་ཡ་སྒོ་ཀུན་ནས་ག་ཚོད་ཐུབ་ཐུབ་ཀྱི་བི་ག་ད་ཕན་ཐོགས་བྱེད་ཡག་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སྒྲུབ་བསམ་པ་ཅིག་གི་སེམས་ཤུགས་ཅིག་སྐྱེ་ཡོང་དུས་ཙང་ནས་སྙིང་སྟོབས་སྐྱེ་ཡག་ད་ཅིག་རང་བཞིན་གྱི་པའི་སེམས་ལ་ཡ་ཅིག་བློ་ཁོག་རུ་སླེབས་ཡག་ཅིག་ཞེ་པོ་ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས། ངས་ཡིན་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་སྒོམ་གྱི་ཡོད་ད། བདག་གཞན་མཉམ་བརྗེ་དེ་ཞེ་པོ་ཅིག་བསམ་བཏང་གི་ཡོད། ང་ཆུང་ཆུང་སྒང་ལ་ཡ་འབུ་གྲོག་མ་དང་དེ་ཚོ་གྲས་ཤ་ཤ་ཤ་གི་བརྩེ་བ་ཟེར་ཡག་ཡོད་མ་རེད་ད། ད་དགོང་དག་ཏུ་གཉིད་ཉལ་ཞིག་བསྡད་པའི་ཁ་ཐུག་ལ་ཡ་དུག་སྦྲང་ཅིག་ཡོང་བ་ཡིན་ན། འདུག་ཟེར་ཏེ་ངས་དུག་སྦྲང་དེ་བསད་ཡག་བསམ་བཏང་གི་ཡོད་རེད། ང་རའི་གཉིད་དེ་གལ་ཆེ་ཙི་དུག་སྦྲང་གི་སྲོག་དེ་གལ་མ་ཆེ་བཞིན་འདུག་བྱེད་ཀྱི་ཡོད་རེད། ད་ག་ལེ་ག་ལེ་བསམ་བློ་འཁོར་ཡོང་དུས་ཙང་ནས། འོ་ད་སེམས་ཅན་སུ་ལ་ཡིན་ནའི་ཕན་པ་འབའ་ཞིག་སྒྲུབ་བསམ་པ་ཞིག་དང་། འཚེ་བ་ཟེར་དེ་ནམ་ཡང་མི་བྱེད་བསམ་པ་ཞིག་གི་བློ་ཅིག་ཁོ་རིམ་པས་ཀྱིས་སྐྱེ་ཡོང་གི་འདུག་ག་དེ་བློ་སྦྱངས་ནས་བྱུང་བ་རེད་མ་གཏོགས། ང་ནི་དེ་བློ་མ་སྦྱངས་པ་ད་ཧ་ཅང་རང་དགར་ཡོང་བསྡད་པ་ཅིག་མ་རེད། ཆོས་ཀྱི་ཚིག་བཟང་པོ་བྱེད་བསྡད་པ་དེ། འདོན་པ་སྐྱོར་ར་སོགས་བཞག་ཤག་མེད། འདོན་པ་སྐྱོར་ར་སོགས་བཞག་པ་ཡིན་ནའི་ནུས་པ་གང་ཡང་ཡོད་མ་རེད། ད་ཡག་པོ་བསམ་བློ་བཏང་བསམ་བློ་བཏང་ན་ཨེ་ནི། བློ་སྦྱོང་གི་ཚིག་དེ་གི་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་ འགྱུར་བ་ཐེབས་ཡག་ཅིག་ཡོང་བསྡད་ཀྱི་འདུག་ག། འོ་ད་དེ་ང་རའི་ཉམས་མྱོང་དེ་འདྲ་ཡིན། ཁྱེད་རང་ཚང་མ་ལོག་གིས་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཉམས་བཞེས་ཡག་པོ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེ་གཅིག་བྱས། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་གཏོང་ལེན་གྱི་བསམ་བློ་དེ་རེད། ཞེ་པོ་ཅིག་སྙིང་སྟོབས་སྐྱེ་ཡག་ཞེ་པོ་ཅིག་རེད་ཤག། ང་རྒྱལ་དང་ཁོང་ཁྲོ་ཟེར་དེ་དེ་ཤུགས་མར་བཅག་ཡག་གི། འོ་ད་ནུས་པ་ཆེ་ཤོས་ཀྱི་འདི་རེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། གཞན་ལ་བརྩེ་བའི་བློ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད། ང་རང་ཚོ་གཙོ་བོ་གཞན་ལ་ཕན་བདེ་སྒྲུབ་པ་ལ་སྔོན་ལ་དང་པོ་སོ་སོའི་སེམས་རྒྱུད་དུལ་བ་ཞིག་དགོས་རེད། འདི་ཚང་མས་དགོངས་པ་བཅངས། ཧུར་ཐག་གནང་རོགས་གནང་། ཅིག་གི་བསྟན་པ་ཕར་ཅིག་གི་ཉམས་སྨད་པའི་གནས་སྐབས་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་རྐྱེན་ངན་མང་པོ་ཤར་ཡོང་དུས་ཙ་ནས་འདི་གིས་སངས་རྒྱས་པའི་ཆོས་ལ་ཡང་དད་པ་སྐྱེ་ཡག་གི་རྒྱུ་རྐྱེན་དམིགས་བསལ་ཅིག་ཆགས་ཡོང་གི་འདུག་ག། ཚང་མ་ལ་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན། ཞོགས་ཀས་པའི་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། མར་ཉལ་ཁ་ལྷ་མོ་ལས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་ཨེ་ནི་གཉིད་དུ་འགྲོ་ཡ་བྱེད་ཀྱི་ཡོད་ཅེས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་ད་ངས་ངོ་ཤེས་པའི་ཆོས་གྲོགས་རེད། ཨེ་ནི་ཚང་མས་ཨེ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨེ་ནི་སེམས་ལ་ཡ། འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན། ཨེ་ནི། ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ། བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨེ་ནི། སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་ཚང་མ་ལོག་གི་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།